ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ཨ་ནི་ཁྱེད་ཚོ་ཚང་མ་མཁྱེན་མཁྱེན་ཡིན་གྱི་རེད། ང་རང་ད་སབ་སི་ཀ་རའི་བར་ཚོགས་ཞུགས་པ་རོ། ཚོགས་ཞུགས་པ་འདུག་8000་འདུག་ཟིན་སོང་། ཨ་ནི། ཡེ། Congratulations. སྔོན་མ་འགྲོ་ཡོད་ན་ཡ། ང་ཚོ་ཨེགས་པེག་ཁོ་རང་བྱེད་མེད་ར། ཁྱེད་ལྟར་ལབ་ཀྱི་ཡོད་སྔོན་མ། ཨོ། 5000་རག་ཡ་དཔེ་དཀའ་ལས་ཁག་པོ་རེད་ལབ་ནི་ཡ། 5000་ད་ལས་ཁོ་རང་མ་རེད་ལབ་པ་ཁྱེད། ད་དེ་8K་རག་ཚར་རེད། Oh my god. ཡ་ད་ང་རང་ཚང་མ་ཁྱེད་ཚོ་བཀའ་དྲིན་གྱིས་རེད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་ལ་འོ་དྲན་སོང་ཡ། ཡ་ད་ང་ད་ལྟ་8K་སླེབས་དེ་དཔེ་དཀའ་ལས་ཡོད་རེད་ཡ། དྲང་པོ་ཤོད་ར། ད་ངེད་ཀྱི་8K་སླེབས་ཀྱི་ཆེད་དུ་མི་འདོད། ཁ་ལོར་ད་ལམ་ཁ་ཀྱོག་ཀྱོག་འགྲོ་ད། ད་འདི་ཚོ་གི་ལམ་ཁ་འདི་ངས་སླེབས་མེད་ལ། ལམ་ཁ་འདི་ནས་འགྲོ་མེད་ཡ། ག་ཅི་ལབ་ན། ཨ་ནི་ལམ་ཁ་ཀྱོག་ཀྱོག་འགྲོ་ནས་འགྲོ་ག་བྱེད་ན་མི་འདོད། ལམ་ཀྱོག་ཀྱོག་མིན་སི་མི་འདོད། ད་སྐད་ཆ་གཅིག་ཡ། ཀོན་ཊོ་ཝར་ཤལ་སྒང་ལ་སྐད་ཆ་བཤད་འགྲོ་ད། ཡང་འཁྲུག་པ་རྒྱག་འགྲོ་ད། ཨེ་འདྲ་ག་འགྲོ་ན་ལམ་སང་སླེབས་རེད་ཡ། ག་ཅི་ལབ་ན་ཡ་སྤྱི་ཚོགས་ག་བར་འགྲོ་ན་མི་འདུག་ད་བོད་པ་སྤྱི་ཚོགས་གཅིག་པུ་མིན་པ་བྱེད་རོགས། རྒྱ་གར་དབྱིན་ཇི་ག་བ་ཡིན་ན་ད་ཟིང་དེ་ཟིང་ཁ་ལོར་ད་ཟིང་རྫུན་མ་རུ་ལང་ང་བྱེད་ན་ལམ་སང་དེ་སྐད་གྲགས་སོགས་ཆགས་ཀྱི་འདུག་ཨེ་འདྲ་ག་འགྲོ་ཐུབ་མ་སོང་། སྟབས་ལེགས་པ་ཅིག་ལ་ང་རང་གི་དཀའ་ལས་རྒྱག་ང་རང་ཉིད་ཀྱི་ད་རོགས་དཀའ་ལས་ཁག་ལམ་ཁ་དཀའ་ལས་ཁག་དེ་གང་འགྲོ་ནས་མི་འདུག 8K་ལབ་ན་དངོས་གནས་ཁོ་རང་བིག་ཨ་ཅིབ་མེན་ཊི་རེད་དྲན་གྱི་འདུག་རོ། རེད་རེད། རོ། ང་རང་ཉིད་སི་ཊར་ཊིང་དེ་འོ་ད་1K་མ་སླེབས་གོང་ལ་མི་འདུག 1K་ད་དཔེ་མགྱོགས་པོ་སླེབས་ར་ང་ཚོ། 1K་ད་དཔེ་མགྱོགས་པོ་སླེབས་རེད། ག་འདྲས་སླེབས་ལབ་ན་མི་འདུག་སྔོན་མ་ལོག་ཌའུན་གྱི་དུས་ཚོད་ལ་ངེད་ཀྱིས་རྒྱ་གར་དང་དེ་ང་ཚོ་བོད་ས་མཚམས་ལ་དེ་རྙོག་དྲ་འདྲ་བྱུང་སོང་ཡ། དེ་ཀི་ལིབ་དེ་ང་དང་ཤོས་ར། འོ་དེ་བི་ཌི་ཡོ་དེ་ཁྱེད་ཕར་སི་ལོ་ར། ཡ་ཡ། ཨ་ལེ་འོ་འདི་རྗེས་ལ་ནི་ཁོ་1000་དཔེ་མགྱོགས་པོ་སླེབས། ཉི་མ་གཅིག་ལ་རེད། ཨོ་ཝར་ནའིཊ་ཁོ་ར་སླེབས་རེད། ཨ་ནི་བི་ཌི་ཡོ་དེ་ལ་ཉི་མ་གཅིག་ལ་ཁོ་ར་300,000་རག་སོང་། ད་མོ་ནི་ཊའིཛ་བྱས་ཤོག་ལམ་སང་ཁོ་ར་ཡ། མོ་ནི་ཊའིཛ་བྱས་ཆེད་དུ་མི་འདུག་ག་རེ་སབ་སི་ཀ་རའི་བར་1000་བྱས། ཨ་ནི་འདི་བིའུ་སི་མི་འདུག་འདི་དགོས་རེད། ད་བིའུ་སི་མིན་སི་འདི་ག་རེ་ཟེར་ཝ་ཆ་ཨ་ཝར་སི་མི་འདུག་ཝ་ཆ་ཨ་ཝར་4K་དགོས་རེད་ཡ། ཨོལ་མོ་སི་ཚང་སོང་ཡ། འདི་རྗེས་ལ་ད་ངེད་ཀྱིས་ག་རེ་དྲན་སོང་ལབ་ན་ད་1K་རོ་ད་ང་ཡོད་ག་སབ་སི་ཀ་རའི་བར་ཡ། དངོས་གནས་ཁོ་ར་ད་མི་རེ་ཀལ་འགྲོ་ཡ། མི་རེ་ཀལ་འགྲོ་ར། ང་ཡུ་ཊུབ་ཆེ་ནལ་སྔོན་མ་ནས་ཡོད་ར། ད་མི་ཚང་མ་ལ་ད་སབ་སི་ཀ་རའིབ་བྱེད་སབ་སི་ཀ་རའིབ་བྱེད་ལབ་མི་འདུག་ལོག་ཌའུན་གྱི་སྔོན་ལ་མི་འདུག་དཀའ་ལས་ཡོད་མཁན་མི་འདུག་360་ཙམ་ཡོད་འདུག་ང་ལ་ཡ། ཚང་མ་རྒྱ་གར་འགྲོ་རེད་ཡ། ག་ཅི་ལབ་ན་ཀ་སི་ཊོ་མར་འདི་ཚོ་ལི་ཡ་ཚོང་རྒྱག་སར་མི་འདུག་ཨེ་འདྲ་བྱེད་ནི་མི་འདུག་འདི་ནས་འོང་དུས་ཉི་དུས་ཚོད་འདིར་ཉི་མ་གཅིག་ལ་ཁོ་ར་འདི་གམ་རག་དུས་མི་འདུག་དངོས་གནས་ཁོ་ར་ལྐུགས་པ་ལྷ་མཐོང་མཐོང་འགྲོ་མི་འདུག་ཧ་ལས་ར། ག་ད་ཞིག་ར་དུས་དུས་ངོ་ཕྱིན་ཚེ་སྔོན་དུ་ཀོ་མེན་ཊི་ལྟ་བསྡད་བྱས་ཡིན་ནས། རྗེས་ལ་ང་ག་རེ་རི་ཡ་ལའི་ཛི་བྱས་ལབ་ན་མི་འདུག་ལྟད་མོ་དེ་ངས་བྱེད་མ་རོ། མི་གཞན་པ་བྱེད་རོ། ད་ཀོན་ཊེན་ཊི་རྐུ་མ་འགྲོ་ར། རྐུ་མ་འགྲོ་རྒྱག་དུས་མི་འདུག་འདི་མི་འདུག་ཡ། ད་སབ་སི་ཀ་རའི་བར་1000་རག་ར་ཡིན་པ་ཡིན་ནས་ད་སོ་སོ་ལ་འདི་མི་འདུག་ག་ལ་བར་ད། དཀའ་ལས་རྒྱག་ཡིན་ལ་ལྟོས་མེད་ཀྱི་རུ་བྱེད་ཡ། དེ་འདྲ་སོང་ཙང་ངས་ག་ཕྱིར་ལབ་ན་ངས་ལྟད་མོ་དེ་མེད་པ་བཟོས་རེད་ཡ། ལྟད་མོ་དེ་ངས་ཌི་ལིཊ་བཏང་། ཨ་ནི། ང་རང་གི་ལས་ཞོར་ད་སབ་སི་ཀ་རའི་བར་1000་ད་དངོས་གནས་གིཕ་ཊི་ང་རང་གི་འདུག་ངོས་ལེན་བྱེད། ཨ་ནི་རྗེས་ལ་ང་ཚོ་གི་ཀོན་ཊེན་ཊི་བཟོས་ར་ལོག་ཌའུན་ལ་ང་གཉིས་མོག་མོག་བཟོ་གི་རུ་ད། ཨ་ནི་མོ་གི་སྙིང་རྗེ་ཞེ་རུ་བཏང་བྱེད་རུ་ཡ། ཨ་ནི་བིའུ་ཨེ་འདྲ་ཨེ་འདྲ་ཨེ་འདྲ་བྱས་ནས་4K་ཟིན་པ་ལ་ཡོད་འགོར་སོང་། ལོ་གཅིག་དང་ཕྱེད་གཉིས་འགོར་སོང་ཡ། ལོ་གཉིས་འགོར་སོང་ར། ཨོ་ཁོ་ད་སྙིང་རྗེ་བིའུ་རག་ན་རེད་མ་རག་ན་རེད་ཁྱོད་ལུག་དེ་གི་ཡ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 ། 4K་མི་གཞན་པ་བི་ལོག་གར་གཞན་པ་གསར་པ་སོང་ངེད་ལས་གསར་པ་འདྲ་ལེགས་འདུག་དེ་ཚོ་གདོང་གདོང་ལ་ཡ། བུ་མོ་དེ་ཚོ་བི་ཌི་ཡོ་རུ་བཟོས་ར། བཟོས་ར་ལམ་སང་སླེབས་ཤག་དེ་ད་ངེད་ཀྱི་ལོས་ཡ་མཚམས་མཚམས་ངའི་ཀ་ཟིན་དེ་ཚོ་ལོས་ཡོད། བུ་མོ་འགྲོ་ཡིན་ན་བུ་མོ་བི་ལོག་གར་འགྲོ་ཡིན་ན་ད་ལས་ཟིང་ལངས་ཀྱི་འདུག་ལས་ཤག་རྗེས་ལ་ད་དུང་འདི་མ་རེད་དོ། ཀོན་ཊེན་ཊི་འགྲོ་འདུག་ར། Content is the king ལས་དོ། ཡ། བུ་བུ་མོ་ཁྱད་པར་ཡོད་མ་ཁྱད་པར་ཁོ་ར་མི་འདུག་ད། ཨོ་སྔོན་མ་ངེད་ཀྱི་ལབ་རྒྱུ་དང་ངེད་ཀྱི་བསམ་བློ་བཏང་ཚུལ་ནོར་ཤག་ག་ཅི་ལབ་ན། ཡ་བུ་མོ་འགྲོ་ཡིན་ན་ད་མི་གིས་ཏིས་ལྟ་གི་རེད་ད། དང་པོ་ཉིད་ལ་ཡག་པོ་ཝའི་རལ་ལས་དེ་ཝའི་རལ་ལི་ཊི་ལས་དེ་ཡག་པོ་མི་འདུག་ར། ར། ཧོབ་ཏ་ལ་འགྲོ་གི་རེད། ཨ་ནི་ཉམས་ཉམས་འདུག་སྡུག་ཅག་པོ་ཉམས་གི་འདུག་ད་དེང་སང་དེ་ཡུ་ཊུབ་པར་མང་པོ་འདུག་ཡ། མི་ལི་ཡོན་སབ་སི་ཀ་རའི་བར་ཡོད་མཁན་ཆེ་ར་ཡིན་པ་ཡིན་ན་བིའུ་ཞེ་དྲག་མེད་རྒྱུ་ཡ། ག་ཅི་ན་ཁོ་ཚོ་ཀོན་ཊེན་ཊི་མི་འདུག་སྔོན་མ་རྦད་ཁོ་ར་ཝའི་རལ་ལི་ཊི་གི་རྦད་ཡར་སླེབས་རྒྱུ་འདྲ་རེད་ད། འོན་ཏེ་གི་ཨ་ནི་ངེད་ཀྱི་ང་རང་གི་ཨེ་འདྲ་བསམ་སོང་། ང་རང་དཀའ་ལས་བརྒྱབ་ནས་ཡ། ཝ་ཆ་ཝར་4K་དེ་ཟིན་གྱི་ཡིན། ཨ་ནི་སབ་སི་ཀ་རའི་བར་དང་ང་གིཕ་ཊི་ཡ། སབ་སི་ཀ་རའི་བར་1000་ཐོབ་ཉི་མ་གཅིག་ལ་རག་དེ་ཞུ་ར། དེ་ནས་ངས་དཀའ་ལས་བརྒྱབ་གཅིག་བཟོས་གཅིག་བཟོས་བིའུ་100། 200། 300། 400། ད་དུང་མི་འདུག་དབུགས་ཐག་མ་ཆད་མི་འདུག་བཟོས་ཡང་བྱེད་དེ་ར། གཅིག་ད་མོ་སྙིང་རྗེ་སཔོར་ཊི་དཔེ་ཡག་པོ་བྲིས་རེད་ཡ། ང་ལ་བཟོས་བཟོས་ལབ་ནས་ཡ་ག་བ་རེད་ར། མོ་སྙིང་རྗེ་མོ་ང་ལ་མང་པོ་ལབ་ཡོད་ད། ལམ་སྟོན་འགྲོ་བྱས་འདྲ་མང་པོ་བྱས། གཅིག་པུ་གཅིག་གིས་ངའི་སྤུན་སྤུན་མཆེད་དང་དེ་ཚོ་གིས་ད་ཁྱོད། ཨ་ནི། སྤུན་སྤུན་མཆེད་དེ་ཚོ་ལབ་ཀྱི་རེད་མི་འདུག་ད་ ཁྱོད་རང་འདི་འདྲ་བྱས་ན་བིའུ་རག་རེད། འདི་འདྲ་འདི་འདྲ་བྱས་ན་ད་ཚང་མ་གི་དེ་ངའི་བསམ་ཤེས་དེ་ཚོ། ནང་མི་ཚང་མས་ལབ་དེ་སྙིང་རྗེ། རེད། ཚང་མས་སཔོར་ཊི་ཡོད་རེད་ད་ཁོ་ཡ། ནང་ལ་ཚང་མ་སཔོར་ཊི་བྱས། ཨ་ཅག་ཨ་མ་པཱ་ལགས་དེ་སི་པེ་ཤལ་སྙིང་རྗེ་ལབ་དེ་གོ་ར། ཡིན་ནའི་ང་དེ་ངེད་ཀྱི་ཡ་སྐད་བཙོག་པ་མ་བཤད། ཨ་འདྲ་ལབ་ཡོད་ད་ཚང་མ་གི། ཡ་ཡ། ཨ་ནི་རྗེས་མ་ཡང་མིང་རྟགས་གཙོ་བོ་ཆགས་ཡོད་རེད་བ། འོ་འདི་གི་ཡ། ཨ་ནི་ཨེ་འདྲ་ཨེ་འདྲ་བྱས་ནས་མི་འདུག་ཡིན་པ་ཡིན་ནའི་ང་ཉན་གོ་མ་རེད་ད། ཡིན་ནའི་ང་རང་ཁ་ལོར་ད། ཁ་ལོར་ད་སེམས་ནང་ཨེ་འདྲ་འགྲོ་དུས་ཡ། ལྟད་མོ་གཅིག་ཝའི་རལ་འགྲོ་ན་ལྟད་མོ་གཅིག་ཝའི་རལ། ང་རང་གི་དཀའ་ལས་རྒྱན་ལས་ཡོད་དོ། ང་རང་གི་དཀའ་ལས་རྒྱན་ཝའི་རལ་འགྲོ་ན་ཝའི་རལ་འགྲོ་ན་དྲན་འདུག་ཅེས་འགྲོ་རོགས་བྱེད་མི་འདུག་ཡ། ངེད་ཀྱི་འདྲ་མི་འདྲ་བྱེད་ས་རེད་ད། བི་ཌི་ཡོ་ད་བིའུ་རག་ཡ་ཆེད་དུ་མི་འདུག་ཨ་ནི་ད་ག་དུས་ངས་ཀྱི་རླུང་རྟ་དེ་ག་དུས་འདི་ཆེར་ལབ་ན་མི་འདུག་རླུང་རྟ་དེ་བ་ཙི་པ་ལད་ལས་བྱ་བེད་ཁོ་རང་ད་ངས་ཀྱི་རོ། འདི་ན་ནིང་ལོ་རོ། ན་ནིང་ལོ་ང་ཚོང་རྒྱག་འགྲོ་དུས་མོ་ལྡི་ལི་ལས་ཀ་བྱེད་བསྡད་དུས་མི་འདུག་ང་གཞིས་ཆགས་ལོག་འགྲོ་ར། གཞིས་ཆགས་ལོག་འགྲོ་དུས་ཨ་ནི་ངེད་ཀྱི་ལྟད་མོ་ར་རྨོ་མོ་མཉམ་དུ་ང་སྔགས་པ་རྫུན་མ་འཁྲབ་ཡ་གི་པྲེང་འགྲོ་དོ། ཨ་ནི་འགྲོ་བཟོས་ཨ་ནི་བྱས་ན་ཨ་ནི་མི་དཔེ་མང་པོ་དགའ་བོ་བྱེད་ཤག་ཨ་ནི་སབ་སི་ཀ་རའི་བར་ཡིན་ནའི་ཡག་པོ་དཔེ་ལོངས་ས་ཡིན་འདྲ་འདྲ། དེ་དུས་ང་ལ་སབ་སི་ཀ་རའི་བར་3200་ཟུར་དེ་ཡིན་ནའི་ཡོད་མ་ནི་མོ་ནི་ཊའི་ཛི་ཆགས་ཚར་ད་ཚང་མ་ཚར་ཚར་རོ། ཌོ་ལར་100་ལོངས་རོགས་མ་བྱེད་ནི་ག་ཅི་ན་ལྟད་མོ་ཡག་པོ་ཡོད་མ་ར་ངས་ཅི། ལྟད་མོ་ཡག་པོ་མེད་ན་མི་ལྟ་གི་མི་འདུག་ཀོན་ཊེན་ཊི་ཡག་པོ་མེད་ན་content is the king ལབ་འདུག་དངོས་གནས་རེད་འདུག་ད་དེ་ནས་ངས་སྔགས་པ་ཅིག་དེ་ཆོབ་ལ་ནི་བི་ཌི་ཡོ་འགྲོ་བཟོས་འདི་བྱས་ནི་མི་འདུག་པྲེང་འགྲོ་འཁྲབ་རྒྱུ་འགྲོ་བཟོས་རོ། མི་དགའ་མོ་བེད་ཁོ་ར་དགའ་བོ་བྱེད་ཤེས་མི་འདུག་ཨ་ནི་འདི་ནས་ག་ལེ་ག་ལེ་རིམ་པས་རིམ་པས་ཨ་ནི་ངེད་ཀྱི་ཡང་ལྟད་མོ་ཚོང་རྒྱག་ཡ་སྐོར་འགྲོ་ད་ཚོང་ང་ཚོ་དོ་ག་འདྲ་དབོར་གྱི་ཡོད་མེད་འགྲོ་ད། ད་ངེད་ཀྱི་ཏིས་མ་ས་ལ་ཏིས་བླུགས་ཡོད་སྐད་ཆ་བཤད་ད་ཏིས་ཡ། སྐད་བཙིར་སྐད་དེ་རྒྱབ་ནས་ངས་ཏིས་ཟེར་རོ། ཨ་ནི་ཁྱོད་ཚོ་དཔེ་དགའ་བོ་བྱེད་ཤེས་མི་འདུག་འདི་ནས་ངེད་ཀྱི་ཚོང་ཁྲོམ་ས་ཁོ་རང་སྒང་ལ་ངས་ལྟད་མོ་མང་པོ་བཟོས་རོ། ཚང་མ་མི་མང་པོ་ཞེ་པོ་གིས་ལྟ་ཤེས་རོ། ཨ་ནི་མང་ཆེ་དགའ་བོ་བྱེད་ཀྱི་མི་འདུག་འདི་ནས་ཕྱིན་ན་ཡུ་ཊུབ་ཀྱི་རིམ་པ་ཡུ་ཊུབ་ཀྱི་རིམ་པ་ལ་ཡུ་ཊུབ་ཀྱི་པེ་ཤ་རག་ཐེངས་མ་དང་པོ་དེ་འགོ་བཙུགས་རེད་ད། དཀའ་ལས་ཡོད་ཀྱང་ད་ལོ་གསུམ་དང་ཕྱེད་བཞི་ཟིན་འདྲ་འགོར་ད་ངེད་ཀྱི་ད་ཡུ་ཊུབ་ལ་ད་རོ། ད་ཡུ་ཊུབ་ཀྱི་ང་ཡུ་ཊུབ་ནང་གཅིག་བྱེད་ཀྱི་ཡོད་ལས་ཀྱི་ད་དུས་ཚོད་ཞིག་ད་ལོ་གསུམ་དང་ཕྱེད་ཀ་བཞི་ཟིན་འདྲའི་རྗེས་ལ་ཤར་ད་རོ། ཨེ་ཕོར་ཡོད་མང་པོ། ད་འོན་ཏེ་ན་ད་དང་པོ་དེ་ལ་ད་ད་ལྟ་དེ་ལ་ད་8K་ལོངས་ད་སབ་སི་ཀ་རའི་བར་བསམ་བློ་བཏང་ད་ར། འདི་ད་བེད་ཁོ་ར་ངེད་ཀྱི་རྣ་བའི་ཡུལ་ལ་འདི་ཤར་མ་མྱོང་ཡ། ང་ལ་8K་རག་ལེ་མི་འདུག 1K་རག་ན་ངེད་ཀྱི་བིག་ཨ་ཆིབ་མེན་ཊི་འགྲོ་ད་ཉི་མ་ཡ། ད་1K་ཉི་མ་ལོག་ཌའུན་ལ་རག་རྒྱུ་དེ་ད་ང་རང་དཀའ་ལས་རྒྱག་རག་རྒྱུ་མ་རེད། དེ་འདྲ་སོང་ཙང་ངེད་ཀྱི་ང་འདི་བརྩི་གི་མེད། 1K་ད་ངེད་ཀྱི་ད་ལྟ་8K་ནས་མི་འདུག་7K་བརྩི་གི་ཡོད་ར། ཡིན་པ་ཡིན་ནའི་ད་ཡ། ད་ཁྱོད་ཚོ་མཐོང་སྣང་ལ་ད་མཐོང་ཡས་ལ་ད་8K་མཐོང་གོ་ར། འོན་ཏེ་གི་ད་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལེ། ཨ་ནི་ང་འདི་གམ་བར་དུ་སླེབས་པ་དེ་ཁྱོད་ཚོ་གི་ཁྱོད་ཚོ་རང་གི་འདི་རེད། རྒྱབ་སྐྱོར་རེད། གལ་སྲིད་ཁྱོད་ཚོ་གིས་ང་ལ་རྒྱབ་སྐྱོར་འདུག་སྤྲད་མེད་ན་ཨ་ནི་ང་རང་བརྙན་ཐུང་རབ་དང་རིམ་པ་བཟོས་ཐུབ་མ་རེད་བ། ཨ་ནི་ཁྱོད་ཚོ་གིས་རྒྱབ་སྐྱོར་བྱས་ཙང་ཨ་ནི་ང་རང་ཉི་མ་རྟག་པར་འགྲོ་བཟོ་གི་ཡོད་ར། བི་ཌིའོ་རྟག་པར་འགྲོ་བླུག་ཨ་ནི་ཁ་ལོར་དུ་ཡང་སེ་ཡང་སེ་ཡང་སེ་བཟོས་དུས་ད་ངེད་ཀྱི་ཡོ་ག་བ་འགྲོ་ན་མི་འདོད། ཨ་ནི་དཔེར་ན། ཨ་ནི་གཅིག་ད་ག་ལོར་ད་མོ་རང་གི་སཔོར་ཊི་ཡིན་པ་ཕྱིར་མོ་རང་གི་ད་སཔོར་ཊི་ང་ལ་འདུག་སེ་འདྲ་སྤྲད་མེད་པ་རེད་བྱས་ན་ང་ད་ལྟ་འདི་སླེབས་ཡོད་རེད་དྲན་གྱི་མི་འདུག་ག་ཅི་ལབ་ན། ཡ་མཚམས་མཚམས་ཡང་ཡ་དགའ་བོ་འདྲ་འགྲོ་ལི་དོ་བི་ཌིའོ་མ་བཟོས་བིའུ་རག་གི་མི་འདུག་འདྲ་གཉའ་འགྲོ་ཅག་འདྲ་བྱས་ད་ག་ནང་བཞིན་ར། ད་ངས་གཅིག་པ་གཅིག་རྐྱང་ད་ང་ཚོ་གཞིས་ཆགས་མི་དང་ད་སུས་ཐུག་ན་མི་འདོད་ང་ལ་མི་འདོད་ལྟད་མོ་ཡག་པོ་བཟོས་འདུག་མུ་མཐུད་ནས་བཟོས་འདྲ་ལབ་མཁན་རྐྱང་རྐྱང་རེད་ཤག་ད་ང་རང་གི་ད། ག་ལ་བར་ད་བཟོ་གི་ཡོད། ད་ང་རང་གི་དཔག་ཚོད་ད་ག་ལང་ཙམ་དུ་བཟོ་གི་ཡོད། ཨ་ནི་ཡ་ད་ད་རིང་ང་ཚོ་8K་གི་སེ་ལེ་བྷི་རེ་ཤན་ལ་ཡོད་ར། ཚོགས་ཞུགས་གནང་མཁན་8K་འབྱོར་བ་འདི་ལ་ང་ཚོ་གི་དམིགས་བསལ་གྱི་ཀེག་ཁ་ཊིང་དེ་འདྲ་འགྲོ་མེད་པ་བྱེད་རོགས་བེ་བེ། ཨ་ནི་འདི་བྱེད་དགོས་དྲན་སོང་ག་ལེ་རེད། འདི་དགོན་པ་ལ་འདི་ཕུལ་ཡིན་པ་ནི། རེད་ཡ་ལ་ཡ་དགོན་པ་ལ་རེད་རེད་རེད། སེམས་ཅན་ཐམས་ཅད་དོན་དུ་ད་འདི་ལ་ཡོད་ར་ག་ལེ་རེད། སྐུ་ཡོན། སྐུ་ཡོན་ཕུལ་ལེ་རོ། སྐུ་ཡོན་ཕུལ་ཡིན་རོ་ཚང་མ་ལ་རོ། སེམས་ཅན་ཐམས་ཅད་ཀྱི་དོན་དུ། ག་རེ་བཀའ་ཆོས་ར་ད་ང་ཚོ་དགོན་པ་ལ་པེ་ཤ་ཕུལ་ཡིན་ར་སྒོར་མོ་ཕུལ་ཡིན། ཡ། སེམས་ཅན་ཐམས་ཅད་ཆེད་དུ་ཡ། རེད། ད་འོ་འདི་ལྷག་ག་རེ་དགོས་ར། རེད་རེད། ཀེག་ཀཊ་བྱས་ད། རེད་རེད་ནོར་མལ་རེད་ར། འདི་ང་རང་གཉིས་གྲོས་བསྡུར་འགྲོ་ཕྱིན་པ་ད་8K་སབ་སི་ཀ་རའི་བར་འདུག་ལོངས་སོ། ཨ་ནི་ཡང་ཀེག་ཀ་ཊིང་འགྲོ་བྱེད་ན་ཨེ་འདྲ་འགྲོ་ལ་ར། ཨ་ནི་ང་གཉིས་གྲོས་བསྡུར་བྱས་ནས་མི་འདོད། ཨེ་འདྲ་མ་བྱེད་དགོས་བྱས་རྗེས་ལ་ཐ་མ་ཐ་ཆད་ཨེ་འདྲ་འགྲོ། བློ་ཐག་ཁར་བློ་ཐག་བཅད་ང་རང་གཉིས་མི་འདོད། ཨ་ནི་ཡ་ད་འདུག་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་དགོན་པ་ལ་ད་པེ་ཤ་ཅིག་ཕུལ་ན་ཞབས་བརྟན་འགྲོ་ཞབས་བརྟན་མིན་ད་སྨོན་ལམ་འགྲོ་རྒྱག་ཐུབ་ན་ཡག་པོ་འདུག་ལབ་ནས་མི་འདོད་རོ། རེད། ཨ་ནི་ང་རང་གཉིས་འདུག་པེ་ཤ་ཕུལ་ཡོད་ར། པེ་ཤ་མང་པོ་ཕུལ་ཐུབ་ཡོད་མ་རེད། ད་ཡིན་པ་ཡིན་ན་ད་ང་རང་གཉིས་དཔག་ཚོད་ཅིག་ཡ། ང་རང་གཉིས་དཔག་ཚོད་ལ་ཕུལ་ཡོད་ར། ཨ་ནི་ང་རང་གཉིས་ད་ད་ལྟ་གནས་སྐབས་རིང་ད་ག་ལ་བར་ད་ཞུ་ཞུ་ཡོད་མ་རེད་ད། ཡིན་པ་ཡིན་ན་ད་ཕིའུ་ཅར་ལ་ཡང་མང་དུ་མང་དུ་ཕུལ་ཡོད་ཀྱི་ང་རང་གཉིས་འབད་རྩོལ་བྱེད་ཡོད་ར། སེམས་ཅན་ཐམས་ཅད་ཆེད་དུ་རང་མི་འདོད། དཀའ་ལས་བརྒྱབ་ནས་སེམས་ཅན་ཐམས་ཅད་ ཆེད་དུ་རེད། སྐྱིད་པོ་བཏང་ནའི་སེམས་ཅན་ཐམས་ཅད་ཆེད་དུ་རེད། སྡུག་བསྔལ་མྱངས་ནའི་སེམས་ཅན་ཐམས་ཅད་ཆེད་དུ་རེད་ལབ་ཤག་ཡ། སེམས་ཅན་ཐམས་ཅད་དུ་དངོས་གནས་འོ་སེམས་ཅན་ཐམས་ཅད་ལ་སྨོན་ལམ་རྒྱག་ཚར་ན་མི་འདུག་སོ་སོ་མ་སྐྱིད་པ་བྱུང་གི་རེད་དྲན་གྱི་མི་འདུག་ག་ཅི་ལབ་ན་སེམས་ཅན་ཐམས་ཅད་ལ་སོ་སོ་ཚུད་ཚུད་པ་རོ། འོ་འདི་ད། རྡོག་རྡོག་བཏང་། ང་རང་ཚོ་ཚུད་དུ་ར་དགོན་པ་ལ་ཕུལ་ཁ་ཆེར་དེ་ང་ཚོ་ཚུད་དུ་ར་སེམས་ཅན་ཐམས་ཅད་ནང་ལ་ར། ཨ་ནི་འདི་ལ་འོ་དྲན་སོང་། ད་དེ་རིང་ངེད་ཀྱི་སབ་སི་ཀ་རའི་བར་8000་8000་ར། ཨ་ནི་8000་ནི་ད་དམིགས་བསལ་གྱི་ད་ད་ལྟ་བར་དུ་སྐད་ཆ་མང་པོ་བཤད་ད་བོར་ཆ་རེ་དྲན་འདུག་ཚང་མ་ལ་ཡ། ཨ་ནི་ཚང་མ་གི་ལབ་སི་ཊོ་རི་བཟོས་ལ་ནི་མང་པོ་ལ་ལ་ཟེར་བ། ལབ་སི་ཊོ་རི་དེ་ང་ཚོ་མགྱོགས་པོ་བཟོ་ཡ་ཡིན་ར། ད་ལྟ་དམིགས་བསལ་གྱི་དུས་ཚོད་རུ་ཡག་པོ་རག་བྱེད་ཀྱི་མི་འདུག་ད་ད་ལྟ་ང་ཚོ་ལྟད་མོ་དེ་བེད་ཁོར་ཧོབ་ཏ་ལ་འདུག་མོ་ད་ལྟ་འདི་བྱེད་དུས་རེད་ག་ལ་བ་རེད། སྤུན་ཟླ་ལྷག་དུས་རེད་ཨ། འདི་ཞྭ་མོ་དང་ཨེ་འདྲ་འགྲོ་ལྷག་དུས་དུས་མི་འདུག་ཉི་མ་རྟག་པར་བི་ཟི་རེད་ཨ། མོ་གིས་ད་ལྟ་བར་དུ་ཨ་ནི་ཡ་ཁྱོད་ཚོ་གལ་སྲིད་ཉོ་ཉོ་ཡོད་ན་ང་ལ་འབྲེལ་བ་བྱེད་རོགས་གྱིས། ཡ་དེ་མོ་གིས་འདུག་སྟེ་ཉི་མ་ཉིན་གང་འདི་ཞྭ་མོ་དེ་ཞྭ་མོ་འགྲོ་ལྷག་ད་སི་ཊའིམ་པ་སི་མཉམ་དུ་ཡ། འདི་ད་མོ་གི་ཊེ་ལེན་ཊི་གཅིག་འདིར་འདུག་དེ་མཐོང་དེ་གི་ཚོ་དེ་ཉོ་ཉོ་ཡོད་ན་ནི་བ་འབྲེལ་བ་བྱེད་རོགས་གྱིས། ཁོ་ཚོ་ཧ་གོ་གི་ངའི་ཆེ་ནལ་ལ་ངའི་ནི་ནི་ང་ཅིག་དུག་ལོག་བཟོས་རེད་ཡ། ཡ་ཡ། ད་ང་འདི་མགྱོགས་པོ་མཐོང་གི་རེད་ཁྱོད་ཚོ་ཡ། མོ་ཆེ་ནལ་ཇེ་སིས་བི་ལོག་རེད། གལ་སྲིད་ཁྱོད་ཚོ་སབ་སི་ཀ་རའིབ་བྱས་མེད་ན་ད་ལྟ་རང་འགྲོ་བྱས་ཚོགས་ཞུགས་གནང་རོགས་གྱིས། ཚོགས་ཞུགས་བྱེད་རོགས་གྱིས་རོ། ཞྭ་མོ་ག་འདྲ་འདུག་ཁྱེད་ཚོ་ཀོ་མེན་ཊི་མཆན་ནང་ལ་སྐྱོན་རོགས་བྱས་ལོ། ཡིན་གཅིག་མིན་གཅིག་ལོ། མཆན་ནང་ལ་སྐྱོན་རོགས་བྱས། མོ་གི་ཞྭ་མོ་ག་འདྲ་བཟོས་ཤག་དཔེ་སྙིང་རྗེ་མོ་བཟོས་འདུག་ར། མོ་དཔེ་ལག་ཤེས་དཔེ་ཡག་པོ་རེད་ད། ཨ་ནི། ཡ་འགྲམ་ནས་ལྟ་རོགས་བྱེད་ལ་ཡ། འགྲམ་ནས་ལྟ་ད། ཨེ་འདྲ་བྱས་བཞག་དེ། འོ་འདི་ང་བྱས་བཞག་སྔོན་མ་ནི་ང་བྱེད་ངེས་འཕྲོ་འདུག་ཨ་མ། ཨོ་ཀེ་ད་ང་སི་ཏེ་ཤ་ཡ་ད་ཁྱོད་ཚོ་ལ་ཡ། ཡ་ད་ང་འདི་བཟོ་དེ་ད་ང་འདི་ཡ་ཕའི་ནལ་ང་འོ་འདི་ཡ་ང་བཟོ་དེ་ཡ། ཡ་ཡ། ཁོ་ཡི་ལ་ཡ་ཧོབ་ཏ་ལ་ལ་གྱོ་ར་ད་ཁོ་ཡི་ཡ་ཡ་བཟོ་བོ་ལ་ནི་ཡ། ཡ་ཡ་ཡ། ང་འོ་འདི། མི་ཚང་མ་ང་གཅིག་པུ་སླེབས་ར་ཡ་དགའ་སྣང་ཞེ་དྲག་བྱེད་ཀྱི་མི་འདུག་ར། ཨ་ནི་མོ་ཏིས་སླེབས་ར་ཡང་ཏིས་དགའ་བ་བྱེད་ཀྱི་འདུག་ར། ཨ་ནི་ཡ། འདི་ཡིན་ན། ཡ་ཡ། འདི་རེད། མཆན་ནང་སྐྱོན་རོགས་བྱས་ལོ། རེད་རེད། ཨ་ནི་འདི་ལ་འོ་དྲན་སོང་ད། བེ་བེ་ད་ང་འདི་ག་རེ་ཟ། སྐྲངས་འདུག་འདི་ལ། ཟབ་ར་ཡོད་ལ་ངེས། ཨ་ནི། འདི་དུག་སྦྲང་མང་པོ་དང་། འདི་ལ་འོ་དྲན་སོང་། ཚོགས་ཞུགས་གནང་མཁན་8000འབྱོར་ཡོད་ར། 8000ཀྱི་ཚོགས་ཞུགས་པ་8000རྣམ་པ་ཚོ་ལ་ཡ། ཁྱོད་རང་གི་ངོས་ནས་གཞས་ཅིག་བཏང་རོགས་བྱེད་ལབ་ཡིན། Just entertainment purpose, please. གཞས་དེ་བཏང་ཐུབ་ས་མ་རེད་ཀུ་ཅི། བཏང་དང་། གཞས་ག་རེ་ཡིན་ན་ཅིག་བཏང་དང་། ད་རེ་ཌི་མེད་ང་ཡེ་ཤེས། གཞས་རེ་ཌི་ག་རེ་དགོས་རེད། ད་མོ་རང་སྐད་སྙན་པོ་རེད་ཡ། ད་ཁྱོད་ཚོ་ཅིག་ཉན་དང་རོ། ཨ་ནི་མཆན་ནང་སྐྱོན་བྱས་ལ། གཞས་མ་བཏང་ཡུན་རིང་པོ་འགྲོ་སི་ར། སྐད་འཕྲོ་བརླག་འགྲོ་སི་ཉེ་ཡ་ཅེ་ཡ། སྐད་འཕྲོ་བརླག་འགྲོ་སི་ཉེ་ཡ་ཅེ་ཡ། སྐད་འཕྲོ་བརླག་འགྲོ་མ་རེད། ཡག་པོ་རེད་ཤག་གཞས་ལ་ཡ་དེ་བཏང་བསྡད་དགོས་འདུག་ལྟ་བུ་ཞིག་ཡ་པྲེག་ཊིས་བྱེད་དགོས་འདུག་ར། ལྟ་བུ་ཞིག་ཨ་ནི་སྐད་ཡག་པོ་བསྡད་ཡོད་ད། ང་ཡུན་རིང་པོ་དཔེ་འགྲོ་སི་ད་ལོ་ག་ཚོད་འགྲོ་ཤེས་འདི་ད་རེད་ར། ཡིན་པ་ཡིན་ནའི་ད་ཁྱོད་དགའ་སོང་། དགའ་དགའ་སོང་ཨ་ནི། ཨ་ནི། སྔོན་མ་ག་རེ་གཞས་བཏང་དགོས་རེད་ཡིན་གཅིག་མིན་གཅིག་སྔོན་མ་ག་རེ་ལབ་མ་དང་སྔོན་མ་ཁོ་ཅིག་ཅེ་ལ་ལ་ཡིན་སྔོན་མ་ཡིན་མ་གཞས་བཏང་ར། འོ་འདི་ནས་ང་གཞས་བཏང་མེད་ད། ང་ས་འདག་ཤི་རེ་འགྲོ་ཅིག་ཡ། འོ་འདི་རེད་ད། ང་ད་ལྟ་ད་དུས་མེད་རེ་ཌི་ཁོ་རང་མེད་ད། ད་ང་གཞས་བཏང་ཡ་ལོ་ཡ། རེ་ཌི་མེད་ཡ། ཡིན་པ་ཡིན་ནའི་གཞས་ཅིག་ད་བཏང་དགོས་ཡ། ག་ཅི་ལབ་ན། གཞས་ཅིག་ཀམ་པི་ལིཊ་བྱེད་ཀྱི་མེད་ཨ། ག་ཡིན་མ་རེད་ད། ལི་རིག་སི་ལྟ་ནས་བཏང་ན་འགྲིག་གོ་ར། ལི་རིག་སི་ལྟ་ནས་བཏང་ཁྱོད་ར་ཤེས་ཀྱི་མེད་ན་ཏིས་ཅིག་ཏིས་ཅིག་ལའིན་ཚིག་ཁ་ཤས་ཅིག་བཏང་ན་འགྲིག་གོ་ར་མི་འདུག་ངས་ཚོགས་ཞུགས་པ་ཆེད་དུ་ཡ། གཞན་པ་ཞུ་ཞུ་ད་དྲག་གྱུར་འགྲོ་གི་གོ་མ་རེད། ཨ་མ་འོངས་པ་ཡ། ད་ང་ཚོ་དེ་མའིག་ཡག་པོ་ཅིག་རག་རེད་ད་ཡ། མའིག་ང་ལ་དེ་མའིག་གཡར་མཁན་སུ་ལབ་ན་ངེད་ཀྱི་བེ་སི་ཊི་ཕི་རེན་ཌི་བསྟན་འཛིན་ཀུན་མཁྱེན། ཁྱོད་རང་གཟིགས་ཀྱི་ཡོད་ན་ཡ། Thank you. ཐུགས་རྗེ་ཆེ་དངོས་གནས་འོ་ར། ཀུན་མཁྱེན་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལེ། ཁོ་རང་ད་རིང་འདུག་སྐྱེས་སྐར་སླེབས་སོང་ཡ། དེ་གི་བི་ལོག་སི་ཡོད་ར། ངས་ཁྱེད་ཚོ་རྗེས་ལ་སྟོན་འོ་ར། ཨན་བོག་སིང་བྱེད་དགོས་ས་པོ་སྟོན་འོ་ར། ཨ་ནི་ཡ་འདི་ཡ་འཇིགས་མེད་ཆོས་སྒྲོན་ལགས་སྐུ་མཁྱེན། ངེད་ཀྱི་ཚོགས་ཞུགས་པ་ལྷན་རྒྱས་རྣམ་པ་ཚོའི་ཆེད་དུ་གཞས་སོབ་སོབ་ཅིག་བཏང་གནང་རོགས་བྱེད། གཞས་ག་རེ་བཏང་ན་འགྲིག་གོ་རེད་ད། ཁྱོད་རང་ཧིན་དི། བོད་གཞས། དབྱིན་ཇི་ག་རེ་ཡིན་ན་གཅིག་བཏང་ད་འགྲིག་གོ་རེད་ད། ཁྱོད་ཚོ་ཆེད་དུ་ཡ། ག་ཅི་ལབ་ན་ད་ལྟ་ང་ཚོ་སྐད་ཆ་བཤད་དེ་རེད་ཡ། ཏིས་ཅིག་ཉོབ་ཏོ་རུ་ཆགས་རེད་དྲན་གྱི་འདུག་ཡ། གཞས་བཏང་ན་ཡང་ཏིས་ཡ། ག་རེ་བཏང་དགོས་རེད་ད། རེ་ཌི་མེད་ཨ་ཡ། གཞས་འདི་ཡ་དེ་ད་ལྟ་ཏེ་རེ་ཧ་ཝ་ལེ་ཀར་ལི་ཡ་རེད། འོ་ན་ད་རེད་ད། ག་ཡང་མ་ད་ལི་རིག་སི་ད་བཏང་། ཡ་ཨ་ནི་མོ་གཞས་བཏང་གི་རེད་ཚང་མ་ལོ། ད་ག་ཊའིམ་པཱ་སི་ལོ་ད་ཨེ་འདི་བཏང་ཤག་ཁྱོད་ཚོ་ཆེད་དུ། ཡ་ཡ། ཁོ་ཅིག་8K སབ་སི་ཀ་རའིབ། ཡ་སེ་ལི་བྷི་རེ་ཤན་ད་རིང་འདུག་སེ་འདྲ་འགྲོ་ཅི་ཡིན། ཨ་ནི་ཞུ་དྲག་ཡོད་བྱུང་མ་སོང་། ཚང་མ་ལོ་ཉོབ་ཡིན་ན་དགོངས་དག་ལན་ཡིན། དགོངས་འགལ་མེད་པ་ཞུ། ཨ་ནི་ཞུ་རྒྱུ་ཡ་དགོངས་འགལ་མེད་པ་ཞུ་རྒྱུ། ཨ་ནི་འདི་ལབ་དགོས་དྲན་སོང་། ག་ལེ་རེད། མོ་གི་གཞས་དེ་ཁྱེད་ཚོ་ལ་སྤྲོ་བོ་ཡོད་རེ་བ་ཡོད། བཏང་དགོས་ར། ཛི་རོ་བྱེད་པ། ཨོ་ཀེ། ད་རེས་མེད་ད་ཡི་ཤི་ཡང་ཡང་སྐད་ཡག་པོ་བྱས་མེད་ད་འདི་ཏིས་གོ། དེ་ཊིའུན་དེ་ག་འདྲ་རེད་ད་ཏིས་གོ། བཏང་དགོས་ར་ད། ཡག་པོ་ཤེས་ཀྱི་མེད་ད་ང་ད་ག་སེ་ཊ་རའི་བྱེད་དགོས་ར། ཁྱེད་ཚོའི་ཆེད་དུ་གཅིག་བཏང་བཞག་དགོས་ར། ཚིག་ཡག་པོ་ཧ་གོ་གི་མེད། ཚིག་ལ་དེ་ཤ་ཁར་ས་ལི་རིག་སི་ཧ་གོ་གི་མེད་ང་ཡ། ཨོ་ཀེ། ཏིས་ནར་བས་ཆགས་ཏེ་ཤ་ཁར་ཤ་ན་ཡིན་རིང་པོ་འགྲོ་ར་ང་གཞས་མ་བཏང་ར་འོང་དེ། न होके भी करीब तू हमेशा पास था, कि सौ जन्म में देखते मैं तेरा रास्ता, जो भी है सब मेरा तेरे हवाले कर दिया, जिस्म का हर रुआ तेरे हवाले कर दिया। ཚང་མ་ཤེས་ཀྱི་མེད་ར། ཕྱེད་ཀ་མ་གཏོགས་ཤེས་ཀྱི་མེད། ཡག་པོ་བྱས་ཆགས་མ་སོང་ར། ཡིན་ནའི་དགོངས་དག། ཡག་པོ་བཏང་སོང་། མོ་ཡག་པོ་བཏང་སོང་། ཚང་མ་མཆན་ནང་སྐྱོར་རོགས་བྱེད་རོགས། མོ་ག་འདྲ་བཏང་ཡོད་མེད་དེ། ད་མོ་ཏིས་ནར་བས་སུ་ཆགས་ཏེ་ག་ཅི་ལབ་ན་རྒྱུན་རིང་པོ་ཅིག་ལ་ད་གཞས་བཏང་བ་རོ། སྐད་ཏིས་ཅིག་ག་ལ་བར་ད་འགག་སྡོད་ཀྱི་རོ། ང་འགྲོ་ཡིན་ནས་ང་གཞས་བཏང་ར་ཁ་ས་སྐད་ཐོན་རོགས་བྱེད། ང་ལྟ་ནི་བཏང་ལྟ་ནི་བཏང་ར། འོ་འདི་ཏིས་འདི་ཆགས་ཡོད་འདུག་ཁ་ས་ཡག་པོ་ ཡ་ཡ་འདི་ཟུར་ཏག་ཏག་འདིང་མ་རེད། ཡག་པོ་མ་བྱས་ན་ཚང་མ་དགོངས་དག། ཁྱེད་ཚོ་ཆུ་ཚོད་བཏང་ཡིན་ད་ཡིན་ཡ། ཚང་མ་ལ་དགོངས་འགལ་མེད་པ་ཞུ། ཨ་ནི་ཡ། འདི་ག་རེ་ཟ། ད་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཚང་མ་ལོ། ཏིས་ཅིག་ད་སྤྲོ་བོ་བྱུང་རེད་དྲན་འདུག་ཨ་ནི་གལ་སྲིད། ཏིས་ཅིག་མ་རེད་ད་མང་པོ། མང་པོ་མང་པོ། མང་པོ་སྤྲོ་བོ་བྱུང་རེད་དྲན་གྱི་འདུག་ལགས་སོ་མོ་རང་གིས། ཨ་ནི་ཡ། ང་ཚོ་འདུག་ལྟད་མོ་དེ་ཧོབ་ཏེ་ལ་བཟོས་ཡིན་པ། ག་རེ་བྱས་ལབ་ན། ད་8K སེ་ལི་བྷི་རེ་ཤན་འདུག་སླེབས་དུས་མི་འདུག་གལ་ཆེན་པོ་རུ་མཐོང་སོང་། ཁྱེད་ཚོ་ལ་ཐུགས་རྗེ་ཆེ་ལབ་ཡ་དེ། གཞན་པ་ཡང་ག་ལ་བར་ད་ངོ་མི་མགྱོགས་ཚོགས་ཤིག་ཏུ་ར། ག་ལ་བར་ད་ཡ། ཨན་གྷི་རེཊ་ཕུལ་ལི་ར། ཨན་གྷི་རེཊ་ཕུལ་རུ་བྱས་ན་ཡག་པོ་མི་འདུག་ཡ། གཅིག་གཅིག་སབ་སི་ཀ་རའི་བར་གཅིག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 ་གལ་ཆེན་པོ་ར། ང་ཚོ་ལ་མི་འདུག་སབ་སི་ཀ་རའི་བར་ཁྱོད་ཚང་མ་གལ་ཆེན་པོ་ར། ཨ་ནི་ད་ལྟ་ང་ཚོ་འདི་ལ་སླེབས་རྒྱུ་འདི་ཚང་མ་ཁྱེད་ཚོ་ཐུགས་རྗེ་བཀའ་དྲིན་རེད། ཁྱེད་ཚོ་མེད་ན་ང་ག་རེ་དགོས་ཀྱི་མ་རེད། ཁྱེད་ཚོ་གི་རྒྱབ་སྐྱོར་ལ་བརྟེན་ནས་ང་འདུག་ད་ལྟ་ཚོགས་ཞུགས་གནང་མཁན་ང་ལ་མི་འདུག་ས་8000ལྷག་ཙམ་འབྱོར་ཡོད་རེད། ཨ་ནི་ཡ་མ་འོངས་པ་ཡང་རབ་དང་རིམ་པ་ཨ་ནི་མང་པོ་འཕར་ཡས་ཀྱི་རེ་བ་ཡོད་ལས་མིའི་འདོད་པ་ལས་དེ། ད་ནེག་སི་བརྙན་ཐུང་དེ་ལ་ང་ཚོ་འདི་བྱེད་ད་ལོ། ཡ། ད་རྗེས་མ་བརྙན་ཐུང་དེ་ང་ཚོ་ལབ་སི་ཊོ་རི་བཤད་ཀྱི་དེ་འབད་བརྩོན་བྱས་ཡིན། ཚང་མ་གི་སྙིང་རྗེ་ཀོ་མེན་ཊི། ཡ་ཡ་འགྲིག་འདུག་ར། ང་ལབ་སི་ཊོ་རི་ཁ་ཅིག་བཤད་འོང་མ་ལབ་ན་མོ་གི་སྔོན་མ་ནས་བཟོས་ལས་འདུག་ར། སྙིང་རྗེ་ག་རེ་ཟ། ལྟད་མོ་ལྟ་མཁན་འདི་ཚོ་ཆེད་དུ་བཟོས་ལས་འདུག་ར། ཡིན་ནའི་ང་རང་གི་ལས་ཡོད་ད་ཀི་རིན་ཇི་ཀི་རིན་ཇི་མཐོང་གི་འདུག་ཡ། ཁ་ཅིག་ཡ་ངས་ལས་ཡོད་དོ་ཁྱོད་ལ་ཀི་རིན་ཇི་མཐོང་གི་འདུག་ག་ཅི་ལབ་ན། ཧང་མ་ས་ཡོད་ཨར་ཚུགས་རུ་ཅོག་ཅོག་ཚུགས་མཐོང་གི་རོ། ད་རྗེས་ལ་ལྟ་དུས་ང་རང་བསམ་སྟངས་དང་ཀི་རིན་ཇི་རེད་དོ། ང་རང་ཀི་རིན་ཇི་རེད་དོ། ཧོན་དེ་གི་ཧོན་ནོར་ཤ། ཡུ་ཊུབ་ན་སླེབས་ཚར་བའི་རྗེས་ལ་ལབ་སི་ཊོ་རི་ཏོ་བན་ཏ་ཧེ་ཇི། མ་རེད། བན་ཏ་ཧེ་མ་རེད་ད། ཚང་མ་གི་རི་ཀུ་ཨེ་སི་ཊི་བྱེད། ཡ་ཚང་མ་གི་འདུག་སོ་ད་སྙིང་རྗེ། ཟུར་རུ་ཆེ་ཟུར་རུ་ཆེ་སྔ་མ་ནི་རུ་ད་གནའ་སྔ་མོ་ནི་རེད་ལས་ ཁོ་གི་མ་བྱས་ན། ངེད་ཀྱིས་ཁོ་ལ་ཨུ་ཚུགས་བྱས་ནས། ཡ་ཉི་མ་གཅིག་འདུག་ར། ཁྱེད་ཚོ་བྱེད་དུ། ར། 8000 སབ་སི་ཀ་རའི་བར་ཁྱེད་རང་ག་ཅིག་བསམ་བློ་བཏང་དང་སྙིང་རྗེ། ཡ་ཡ་ད་ད་ཨབ་ཏོ་བན་ཏ་ཧེ་ཇི་མ་རེད། ད་ད་ཡ་ད། 8000ལབ་ན། ཡོད་མང་པོ་ར། ཡོད་ང་ ཧ་ལས་མང་པོ། ཡོད་མང་པོ། ཡོད་མང་པོ། ང་ཚོ་ཁ་ཅིག་ལབ་ན་བད་ཁོ་ར་1ནས་སླེབས་ར། དེ་1K་དང་3K་ཡ་3K་བར་དུ་ངས་ཅིག་པུ་ར་འདི་ཡིན་བསམ་སི་ཁ་ལོ་ར་ཆ་ཚང་མི་འདུག་རྒྱ་གར་རེད་ཡ། ད་ངས་5000་ཞིག་འདུག་ཚང་མ་ངས་ཅིག་ལྟ་མཁན་ཚང་མ་བོད་པ། བོད་པ་རེད་ཡ། བོད་པ་རྐྱང་རྐྱང་ཡིན་དུས་ཡ། ད་ཡ་5000ལས་ནས་ཡོད་ཡོད་ར་མ་སིབ། རེད། ཨ་ཆིབ་མེན་ཊི་ད་ངའི་ཆེད་དུ་ཡ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་རྒྱབ་སྐྱོར་མུ་མཐུད་གནང་རོགས་གྱིས། ཨ་ནི་ཡ་ཨ་ནི་ང་ཚོ་གི་ལྟད་མོ་ཁྱེད་ཚོའི་ཆེད་དུ་བད་ཁོ་ར་མ་འོངས་པ་ཨེན་ཊར་ཊེན་མེན་ཊི་མི་འདྲ་མུ་མཐུད་ནས་ཁྱེར་སླེབས་ཀྱི་ཐབས་ཤེས་ཡིན། ཨ་ནི་ཚང་མ་ལ་གཟིམ་འཇག་གནང་དགོས། ཨ་ནི་ཚེ་རིང་ལྕགས་པོ་བྱེད། ཨ་ནི་ཕ་མ་ལ་བྱམས་བྱེད། ཨ་ནི་སེམས་པ་བཟང་པོ་བྱེད་ལབ་ཡིན། འོ་ལགས་སོ་ཐུགས་རྗེ་ཆེ། ཨོ་ཀེ་གུཌ་ནའིཊ་ཚང་མ་ལ།